རྩ་བའི་བླ་མ་ལ། སྔ་དྲོ་རེད། དུས་གསུམ་བདེ་ལེགས། བོད་རིགས་སྤུན་ཟླ་ཚོ་དུས་གསུམ་བདེ་ལེགས། སྔ་དྲོ་བདེ་ལེགས། ག་བ་སྤྲོད་རེད་ཁོ་རང་གིས། མ་རྒྱག་ད། ལྷན་རྒྱས་ཚོ་སྲིད་ད་ད་རིང་བསམ་གྱི་ཡོད། ལྷན་རྒྱས་ཚོ་ང་ཚོ་དངོས་གནས་ཁོ་ར་ནག་ཁུང་ནག་ཁུང་འགྲོ་ཅིག་ག་བ་ར་ཞིག་འགྲོ་གི་ཡོད་ན་བསམ་གྱི་ཡོད་རེད། སྲིད་ད། ག་སྤྲོད་རེད་གི་འདུག་ལེ། ང་གཉིས་རྒྱ་གར་ལ་འགྲོ་རེད་ཅིང་ད་ལྟ་ཞོགས་ཀའི་ཆུ་ཚོད་6་པ་ཟིན་འགྲོ། དེ་ནི་ནག་ཁུང་ནག་རྐྱང་རེད། སྲིད་ད་ལྷན་རྒྱས་ཚོ་དེ། ཆར་པ་སིབ་སིབ་འགྲོ་གཏོང་གི་འདུག་ར། ད་ད་ནག་ཁུང་ནག་རྐྱང་། ཞོགས་ཀའི་ཆུ་ཚོད་6་པ་འགྲོ་ཅིག་རེད་ཤག་ད་ད། ང་གཉིས་ད་རིང་ང་ད་ཆུ་ཚོད་5་ལངས་ཡིན་པ། མོ་ཆུ་ཚོད་5་ཕྱེད་ཀ་ལངས་རེད། ཁ་སང་ང་ཡང་གསང་སྤྱོད་ནང་འགོར་གྱི་ཡོད་ཨ། ཆུ་ཚོད་1་ཕྱེད་འོང་དེ་གི་ང་ཆུ་ཚོད་5་ལངས་ཡིན། མོ་ཆུ་ཚོད་5་ཕྱེད་ཀ་ལངས་རེད། ང་གཉིས་ད་རིང་སི་ཀི་རེཊ་ཅིག་འགྲོ་དེ་ཡོད། ལྷན་རྒྱས་ཚོ་རྗེས་ལ་ལབ་ལོ། འོང་དེ་ག་བ་འགྲོ་མེད་འགྲོ་སི་ཀི་རེཊ། རྗེས་ལ་ལབ་ལོ་ག་བ་འགྲོ་མེད། ང་ཚོ་ཤ་མུ་མཐུད་ཤི་ཡ། བཀྲ་ཤིས་བདེ་ལེགས། ག་བ་འགྲོ་ཡིན། ཁོ་ཐུག་ག་འགྲོ་ཡིན་པས། ཡ་ཡ། ཨོ་གནམ་གཤིས་གྲང་མོ་ཞེ་པོ་ཆགས་ཤག་བོད་རིགས་སྤུན་ཟླ་ཚོ། སྨུག་པ་འདི་ངས་ཆེ། ལག་པ་ཚང་མ་འཁྱག་ནས་རེ་བ་མི་འདུག་ལྷན་རྒྱས་ཚོ། ཟིལ་པ་སིབ་སིབ་ཕབ་ནས། མིག་སྦུག་སྒང་ལ་ཟིལ་པ་སིབ་སིབ་བསྡད་ནས་དཀོན་མཆོག་གནམ་གྲང་སིང་ངེ་རེད་འདུག་ཆེ་ལྷན་རྒྱས། སྲིད་དང་ལྷན་རྒྱས་ཚོ་ད་ད་རིང་གནམ་གཤིས་གྲང་མོ་ཞེ་པོ་ཆགས་འདུག་ཆེ། སྨུག་པ་འདི་ངས་རེ་ཞིག་ག་བ་ལྟ་ན་དཀོན་མཆོག་ད་མི་ཕར་ཚུར་གདོང་ཁ་ཐད་ནས་ཧ་གོ་ས་མ་རེད་ད། གནམ་གྲང་མོ་ཞེ་པོ་ཆགས་འགྲོ་འདུག་ལྷན་རྒྱས་ཚོ། སྨུག་པ་སིང་སིང་རེད་འདུག་ཆེ། ཨོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་རིང་འདི་ཞོགས་པའི་སྔ་པོ་སྔ་པོ་ལངས་ནས་ང་ག་རེ་བྱེད་དེ་ཧ་གོ་ཆེ་ད་ལྷན་རྒྱས་ཚོ། བུམ། མཐོང་གི་འདུག་ལྷན་རྒྱས་ཚོ། བག་ལེབ་རྒྱག་བྱེད་དེ་ཡོད་ཕྱིན། ཏིས་ཏེ་ལ་ངས་དེ་ཞག་ཆུ་ཡོང་གི་འདུག་ཏའོ་དེ་ཁ་པར་དེ། ལག་པ་འཇུས་དེ་ར་དཀའ་ལས་རེ་ཞིག་འདུག་ཡག་པོ་རང་དེ་མི་འདུག་ཨུ་ཙི། ཡང་ལྷན་རྒྱས་ཚོ་ད། ད་བག་ལེབ་རྒྱག་དུས་དེ། ད། བསམ་གྱི་ཡོད་ལྷན་རྒྱས་ཚོ་ངེད་ཀྱི་བག་ལེབ་རྒྱག་བཟའ་ཟླ་ག་བ་ཕྱིན་ན་བསམ་གྱི་ཡོད་རེད། ད་འདི་བི་ཡང་སར་པ་རའི་སི་ཡིན་ད་ལོ། རྗེས་ལ་སྟོན་ཆོག་བཟའ་ཟླ་ག་བ་ཕྱིན་མེད། ད་ལྟ་ད་ལས་མི་འདུག་འོང་འདི་གི། ད་བྱས་ཙང་ནི་ང་རང་དེ། ཞལ་པག་རྒྱག་ཐབས་ཤེས་བྱེད་དེ་ཡོད། ད་ཡག་པོ་ཡོང་གི་ཡོད་ན་གང་ཤེས། ད་ད་ག་ཆུ་རོགས་སྙིང་རྗེ། ད་སྙིང་རྗེ་སྐྱེ་དམན་ལས་འདི་ལེ་ལོ་ཡོད་མ་རོ། ནང་ལས་ཀ་ཚང་མ་ཐབ་ཚང་བྱེད་ཁྱོ་ག་ཚོ་མང་ཆེ་ལྷོད་ལྷོད་སྐྱིད་པོ་བསྡད་གོ་ར། ད་ད་རིང་ཚོར་བ་དེ་ཧ་གོ་གི་འདུག་དངོས་གནས་སྐྱེ་དམན་ལས་དེ་ནང་ཐབ་ཚང་ལས་ཀ་པོ་ར་ག་འདྲའི་དཀའ་ལས་ཡོད་མེད། ད་ང་རང་ཅིག་ཐབས་ཤེས་བྱེད་ག་ཅིག་ཡོད་དེ་དེ་ཡིན་ན་ཧ་གོ་མ་སོང་། ཅི་ལྷན་རྒྱས་ཚོ་མུ་མཐུད་ཤོད་རོགས་གྱིས། ཨོ་ལགས་སོ། སྲིད་ད་ལྷན་རྒྱས་ཚོ་ད་ངས་བག་ལེབ་ག་འདྲའི་རྒྱག་འདུག་ཨ་ལྷན་རྒྱས་ཚོ། སྒོར་སྒོར་བཟོ་ལྟ་དེ་ཡག་པོ་ཡང་ཡོང་གི་མི་འདུག་སྟེ། ཡིན་ནའི་བོད་ཁོ་ད་བོད་ག་ཕྱིས་ད་ལྷན་རྒྱས་ཚོ། ཨོ། རྒྱབ་ལོགས་ཡང་བོད་ས་བཀྲ་ཆགས་འགྲོ་བྱེད་དུས་ད་དེ་མིན་འདུག་ནམ་རྒྱུན་ངའི་བཟའ་ཟླ་གིས་བཟོས་འདུག་གོ་ར་ད་དེ། ད་ད་རེས་ངས་ཊ་རའི་བྱེད་ག་ཕྱིར་ད་ལྷན་རྒྱས་ཚོ་གཟིགས་གནང་ད་ད་བག་ལེབ། བཟོ་ལྟ་སྙིང་རྗེ་མོ་ཆགས་འདུག་ད་ལྷན་རྒྱས་ཚོ། བག་ལེབ་གཉིས་པ། ཨོ་ཟི་ལ། སྲིད་ད་ལྷན་རྒྱས་ཚོ། བག་ལེབ་གཉིས་པ་དེ་དགའ་སྤྲོ་འདྲ་ཞིག་བེས་མི། འདི་བཤད་མི་ད་ང་རང་ཡར་རྒྱས་ཕྱིན་ཞེ་ཕྱིན། དེ་བཟོ་ལྟ་གོ་ཆེ་རུ་ཆེ་རུ་འགྲོ་འདུག་ཆེ། ལྷན་རྒྱས་ཚོ་སྲིད་ད། བག་ལེབ་དང་པོ་དེ་གཉིས་འདི་ཆགས་སོང་། གཉིས་པ་དེ་ཡག་པོ་བུད་སོང་། ད་གསུམ་པ་དེ་འགྲོ་འདོད་དོ་ལྷན་རྒྱས་ཚོ། ཡག་པོ་འདུག་ན་དགའ་རྟགས་སྤྲད་རོགས་བྱེད་ལྷན་རྒྱས་ཚོ། ངའི་བག་ལེབ་བཟོ་སྟངས་དེ་ཡག་པོ་འདུག་ན་དགའ་རྟགས། མཆན་མཆན་ཀོ་མེན་ལོ། དཔེ་མི་སྲིད་ཡག་པོ་བཟོས་ཤག་ལན་དོ་འོ་འདི་གི། ཨ་ནི་གསར་པ་གཟིགས་ཀྱི་ཡོད་ན་ངའི་གཟིགས་མོ་དོ་ཡ། བག་ལེབ་བཟོ་སྟངས་སྦྱང་མཁན་འཕྲོ་ན། སབ་སི་ཀ་རའིབ་གནང་རོགས་གནང་། ངའི་ལ་པོ་ལོ་བག་ལེབ་བཟོ་སྟངས་ག་འདྲས་འདུག་འོ་ལགས་སོ་ལྷན་རྒྱས་ཚོ་ཡ། སྲིད་ད་ལྷན་རྒྱས་ཚོ་ད་བག་ལེབ་འབུད་སྟངས་ལྟ་ན་ང་ནི་སྔོན་མ་ད་ལོ་10་15་20་25་འདི་ནི་བག་ལེབ་རྒྱག་དུ་ཡོད་འགྲོ་གི་ཡ། ང་རང་ཡིད་ཆེས་མི་འདུག་ཆེ་ལྷན་རྒྱས་ཚོ་དེ་འདྲས། བག་ལེབ་ཚར་དང་པོ་རྒྱག་རྒྱུ་ལ་ཡིད་ཆེས་མི་འདུག་ང་རང་ཨེ་འདྲས་འབུད་རོགས། དེ་ག་བཟོ་ལྟ་དེ་སྒོར་སྒོར་བཟོས་སྟངས་དུ་ལྟ་དང་ལྷན་རྒྱས་ཚོ། པགས་རྫི་དང་ལྟ་དང་དཀོན་མཆོག་ཡོད་སྔས་མ་ནས་རྒྱ་དེ་ག་འགྲོ་འདུག་བ་ལས་ང་རང་དཀོན་མཆོག་དེ་འདྲ་ཡིན་ན་བསམ་མེད་འགྲོ་བྱུང་ང་རང་། དེ་ངེད་ཀྱི་རྒྱ་ཡིན་ན་ཨ་འདྲ་དངོས་གནས་ཡིན་ན་ཨ་ཡིན་ན་དེ་འདྲ་བསམ་མེད་འགྲོ་རེད་ཤག་ལྷན་རྒྱས་ཚོ་གཟིགས་གནང་དང་བ་ལས་ལ་འུ་ཙི་ལ་གཏམ་འདྲི་ལས་དབང་གི་བ་ལས་དེ་འདྲ་ཡག་པོ་བུད་སོང་། མི་འདུག་ལྷན་རྒྱས་ཚོ་ཨེགས་པར་ཊི་རེད་ཤག་ཨེགས་པར་ཊི། ད་ལྷན་རྒྱས་ཚོ་ཁ་ཤས་སེམས་པ་ནང་སླེབས་ཀྱི་ཡོད་རེད་སྙིང་རྗེ། ད་ནམ་རྒྱུན་ཁོ་བཟའ་ཟླ་མཐོང་བསྡད་ཀྱི་འདུག་ད་རེས་བཟའ་ཟླ་མཐོང་ཡ་མི་འདུག་བ་ལས་ཁོ་རང་རྒྱག་གི་འདུག་སྔ་བོ་སྔ་བོ་ལངས་ནས། དེ་འདྲ་ག་རེ་ཕྱིན་ན། བཟའ་ཟླ་དེ་ག་བ་ཕྱིན་ན་སེམས་པ་ལ་དྲན་གྱི་ཡོད་ཀྱི་རེད། དྲན་སྲིད་པ་རེད། དྲན་གྱི་ཡོད་ཤག་པ་རེད་རོ་ཨ་ལྷན་རྒྱས་ཚོ། ཡིན་ནའང་ད་ལྟ་ངས་ཁྱོད་ཚོར་ཞུ་ཡས་མེད། ཏོག་ཙམ་སྒུག་དང་ཞུ་ཡས་ཡིན། བདུན་ཕྲག་གཅིག་གཉིས་ཅིག་སྒུག་དང་ངས་ཁྱོད་ཚོ་ལ་ཞུས་ཆོག་ངའི་བཟའ་ཟླ་ག་བ་ཕྱིན་ཡིན་མེད། ག་ཅི་ནས་ང་ཆ་ལ་མེད། ཚང་མ་ཞུས་ཆོག་འདི་བྱས་ཙང་ཁྱོད་རང་ཚོ་ཏོག་ཙམ་སེམས་པ་ནེམ་ནས་སྒུག་དང་། ཨ་ནི་ང་ཚོ་ལ་སབ་སི་ཀ་རེབ་གང་མང་མང་གནང་དང་། མཆན་གང་མང་མང་ཕུལ་དང་། མཆན་ནང་ལ་ཕུལ་དང་། མ་ཟད་བཟའ་ཟླ་ག་བ་ཕྱིན་རེད། བཟའ་ཟླ་མཐོང་ཡ་མི་འདུག་ག་རེ་ཕྱིན་རེད་ཕུལ་ལོ། ངས་ཁྱོད་ཚོ་རྗེས་མ་བདུན་ཕྲག་དེར་ལན་རྒྱག་ཆོག་ཞུ་ཡ་ཡིན་ལྷན་རྒྱས་ཚོ། ང་ཕ་ལས་རྒྱ་དང་རྒྱ་བཞིན་པ་ག་ལ་ཡིན། རྒྱ་ཚ་འགྲོ་ཡོད། རྒྱ་ཚ་ན་ངས་སྟོན་ཆོག་ཞུ་ཡ་ཡིན་ལྷན་རྒྱས་ཚོ། ལགས་སོ། ད་ཕ་ལས་རྒྱ་ཚ་ལྷན་རྒྱས་ཚོ། ལྷན་རྒྱས་ཚོ་ངས་སྟོན་འོ་ད་ཕ་ལས་ག་འདྲ་ཆགས་ཡ་མེད་འོ། གཟིགས་དང་ལྷན་རྒྱས་ཚོ་ངེད་ཀྱི་ཞལ་པགས་ག་འདྲ་རྒྱག་འདུག་ཆེ། ཕ་ལས་15་རྒྱ་ཤ་ཡོད་ཆེ་ད། གང་ཟེར་ན་བུ་མོ་སྙིང་རྗེ་སློབ་གྲྭ་དཀྱིལ་མ་ནས་སླེབས་འོ་རོ་ཡང་ནང་ལ་ཉིན་གུང་ཁ་ལག་ཟ་ག་བུ་ད་སློབ་གྲྭ་ཁོ་རང་ཟ་འོ་རེད། འོ་འདི་འདི། ང་རང་ཚོ་ཞོགས་ཇ་འདྲ་བོ་ཅིག་རེད། ད་འདི་ཕ་ལས་རྐུབ་སྟེགས་དེ་མཐའ་མ་དེ་ལགས། རྫོགས་སོང་ཆེ་ལྷན་རྒྱས་ཚོ་གཟིགས་དང་། ཧོ་ཧོ་ཧོ། ཞུ་རྒྱབ་ད་ཕ་ལས་ཀྱི་ལེའུ་དེ་རང་རྫོགས་སོང་ལྷན་རྒྱས་ཚོ། མུ་མཐུད་ནས་ཞུ་བ་ངས་ཆགས་ལྷན་རྒྱས་ཚོ། འོ་ལགས་སོ། འོ་ལྷན་རྒྱས་ཚོ་ད་ཕ་ལས་རྒྱ་ཚ་ཡིན་རོ། ད་བུ་མོ་ལ་སབ་ཇི་ཅིག་བཟོས་དུས་མོ་སྙིང་རྗེ་ཡང་སྒོ་ང་དགའ་ཡི་མ་རེད། མོ་འདི་གི་ཞོག་ཁོག་བཟོས་ད་ལགས་སོ། ཨ་ལུ། ཨ་ལུ་སབ་ཇི་བཟོས་དུས་ལྷན་རྒྱས་ཚོ་གཟིགས་ཡ་ག་འདྲས་ཆགས་འདུག་ངས་ཨ་ལུ་ཚལ། ཨ་ལུ་བཟོས་དུས་ཇི་ལགས་སོ་སློབ་གྲྭ་འགྲོ་སོང་སྙིང་རྗེ། པ་ལ་ང་ཨ་ལུ་བཟོས་ནས་བཞག་ས། འདི་སྒོ་ང་རྡོག་རྡོག་གཉིས། ཤོག་གུ་འདི། ཞིམ་ཉོ་ཁ་ལྟ་བུ་ཆགས་འདུག་ད་ཀུན་སྤྱོད་ང་རང་བཟོས་རྒྱུ་འདི་ང་རང་གི། འོ་འདི་ལ་ཡིན་ནི་བུ་ད་ཉིན་སློབ་གྲྭ་ཁ་ལག་ཟ་དེ་གོ་ར་མོ་ཉུང་ཁ་ལག་ཟ་ག་དེ་གོ་ར་འོ་འདི་གི། འདི་འདྲ་རེད་ལྷན་རྒྱས་ཚོ་གཟིགས་གནང་འདི་ཧོ་ཧོ་ད་ལྟ་ཚོས་རྒྱུ་རེད་ཤག་ཅེ། ཞིམ་ཉོ་ཁ་བོ་འདུག་ཡམ་མི་ཡམ་མི། ཧུ་ཧུ། ཨོ་ད་དེ་ང་ཚོ་ནང་ཁྲིད་དེ་ལ་མག་ཤི་ལ་འདི་ཚུ་གོ་ར་འོ་འདི་ལས་དེ་ངས་སྟོན་འོང་ད་ལྷན་རྒྱས་ཚོ། འོ་ད་འདི་ལ་ང་ཚོ་དེ་ན་མག་ཤི་ལས་རེད། རྒྱ་གར་འགྲོ་ཡིན་ན་ཁ་རོ་མེ་ལ་འགྲོ་ཧེ་འགྲོ་རེད་ད་ད། ཁྲོམ་ར་བོད་པ་ན་ཁྲོམ་ཁྲོམ་འདི་གོ་ར་དེ་ང་ཚོ་ནང་ཁྲིད་དེ་ཅ་ལག་གོང་ཁྱེའུ་བྱས་ནང་རྗེས་ད་ཚང་མ་རག་ད་དེ་ནས་ད་དེ་ལས་དེ་དོ་ལྷན་རྒྱས་ཚོ། ཁ་རི་ཉོ་དང་པོ་ཁ་རི། ཁ་རི་བཙོང་གི་ཐོག་ཏུ་ཚེ་འདི་རུ་ཁ་རི། ཁ་རི་ཉོ་བ་འགྲོ་དགོས་ཡོད། Mais en masque, tu peux le mettre. ཨོ་ཁ་རི་ཉོ་ས་ཕ་གི་འདུག་ང་ཁ་རི་ཞིག་ཉོ་དགོས་ར། དེ་འདྲའི་དེ་རེད། ཚང་མ་འདུག་ཁ་རི་ཉོ་ས་ཕ་གི་འདུག་ཁ་རི་ཞིག་ཉོ་དགོས་ར། སོ་དེ་ཁ་རི་ནག་པོ་ཉོ་ཁ་རི་ནག་པོ། C'est 8 euros. དེ་དེ་ཀུན་སུ། ཁ་རི་ནག་པོ་ཉོས་ཡིན་འདུག་དེ་ཚང་མ་ཁ་རི་ཀ་ལར་འདྲ་མི་འདྲ་འདུག་པིང་གི་རིན་སེའུ་ནག་པོ་ལྗང་གུ་དེ་ཁ་རི་ཀ་ལར་སྒོར་མོ་4་4་ཅིག་བོག་སི་གཅིག་ལ་པིས་50། ཡ་ད་ཚ་སུ་ཆེ་ས་དེ་ང་ཚོ་མག་ཤི་འདི་རེད་ཤག་བྱས་ད། དུག་ལོག་ད་འདྲ་མི་འདྲ་བཙོང་ཡ་འདུག་ཞེས་དེ་ནས་དེ། ཊི་ཤུ་པེ་པར་མ་ན་ཊི་ཤུ་པེ་པར་འདུག་དུག་ལོག་རྙིང་པ་འདུག་དུག་ལོག་གསར་པ་འདུག་འདྲ་མི་འདྲ་འདུག་ཞེས་ནང་དུ་འདུག་སྦ་ཁུག་མ་ན་སྦ་ཁུག་ང་མག་སི་ཉོས་ཡིན། སྒོར་མོ་10་སྤྲད་ཡིན། སྒོར་མོ་2་ལོག་སོང་། མག་སི་བོག་སི་གཉིས་ལ་སྒོར་མོ་4་4། པིས་50། འོ་ལགས་སོ། ཨོ་བོད་རིགས་སྤུན་ཟླ་ཚོ། ད་ཉིན་གུང་ཞལ་ལག་ལན་ཆི་བཟོས་དུས་འབྲས་བཙོས་དུས་དང་པོ་ཉིད་ལ་འབྲས། ཆུ་ལ་ཆུ་བཀྲུས་བྱས། ད་དངོས་གནས་བཟའ་ཟླ་ཞེ་པོ་དྲན་གྱི་འདུག་ཅེས། ནམ་རྒྱུན་ང་རང་ལས་ཀ་ཕྱིན་བསྡད་རོ། བཟའ་ཟླ་ནང་ལ་སྤུ་གུ་དང་སྙིང་རྗེ་ཁ་ལག་བཟོས་ཚང་མ་ངོ་ཕྱིས་ཏེ་འོར་བ་ཡ། འོན་ཏེ་ཁ་ལག་བཟོས་ལག་པ་ཆུ་ནས་ཆག་པོ་མེད་རོ། ད་ང་རང་ཆང་དགོས་འདུག་ནས་བཟུང་དཀའ་ལས་ཞེ་པོ་འདུག་ཞུ་ཡ་ཡིན་རེད། अरे चारू हटू नट कटूर दाद तुझे गालू रे, आज गालू रे, आज गालू रे, मोरा, मोरा, मोरा सैया रे भैया बलमा, कटो ना कोई कलमा रे होई। དངོས་གནས་ཁོ་ར་འདི་ངས་ནི་ཁ་ལག་ཁྱོན་ནས་བཟོས་མ་མྱོང་རོ། དཀའ་ལས་ཞེ་པོ་འདུག་ཆེ། དངོས་གནས་ཨ་ཅག་དྲིན་ཆེན་ཐུགས་རྗེ་བཀའ་དྲིན་དང་བཟའ་ཟླ་ཁོང་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་ད་ལྟ་བར་དུ་ཁ་ལག་བཟོ་དགོས་བྱུང་མ་བྱུང་། ད་ཁ་ལག་བཟོ་དགོས་འདུག་ནི་དཀའ་ལས་འདུག་ད་དཀོན་མཆོག་ཨོ་ཙི། ད་ཟེར་དེ་འདུག་འདི་ལ་གི་ཡ་རེ་མ་ས་བ་མེ་བ་ཧ་ག་ཡི། ཨ་མ་བ་ཧྥ་ཀ་ར་ཀ་བེ་ཏ་ན་ཧ་ར་ཧ་ག་ཡི། འདི་ལ་གི་འདི་ལ་གི་ཡ་རེ་མ་ས་བ་མེ་བ་ཧ་ག་ཡོ་རེ་ཧོ་ཡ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 ོ་རེ། मार ना डाल मुझे कहियो रे, कहो ना को रे, ऐसा ना करियो रे। གཞས་འདྲ་བཏང་གི་བཏང་གི་སོ་སོ་སེམས་པ་སྐྱིད་པོ་བྱེད་ནི་ལས་ཀ་བྱེད་ད་འོ་ནས་ཁོ་ར་སྐྱིད་པོ་ཁ་ཁར་ཞིག་ལེན་གི་ཚོ། དུས་ཚོད་གང་དེ་འགྲོ་ཡས་ད་དཀོན་མཆོག་ལས་ཀ་དེ་དཀོན་མཆོག་དཀའ་ལས་དེ་ཧ་གོ་མི་འདུག་གཙོ་བོ་དེ་སེམས་པ་སྐྱིད་པོ་བྱེད་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལྷན་རྒྱས་ཚོ་ལ་ཞུ་ཡས་འདི་ཡིན། ད་ངའི་དོན་དག་གཙོ་བོ་འདི་འདི་དང་ཆ་ལ་སབ་སི་ཀ་རེབ་བྱེད་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་གཉིས་པ་དེ་ཧོ་ཙི་ལ་འདི་མ་ཞུས་ན་བརྗེད་འགྲོ་གི་འདུག་ཡ། དེང་སང་འོང་འདི་བྱས་ཙང་ལྷན་རྒྱས་ཚོ་ང་ཚོ་བརྙན་ཐུང་ནང་གསར་པ་གཟིགས་མཁན་ཡོད་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ཡ་ཞུ་འདུག་ལགས་སོ། ཡ་ད་ཡིན་འདུག་ང་རང་འདི་ལ་ཆུ་འདི་ཚད་ཅིག་རྒྱག་ན་ཏག་ཏག་རེད་འདུག་ཨོ་ཡ། ད་ཡིན་ན་འགྲིག་ཤག་ལྷན་རྒྱས་ཚོ་ཞུ་ཡས་ལ། འོ་ལགས་སོ། ད་འབྲས་བཀྲུས་ཚར། འབྲས་ནང་ཆུ་བླུགས་ཚར་ཡིན། ད་ངེད་ཀྱི་འབྲས་དེ་རའི་སི་ཀུ་ཀར་ནང་བླུགས་ཤག་མ་རེད་ལྷན་རྒྱས་ཚོ། ལྷན་རྒྱས་ཚོ་ཞུ་བ་ངེད་ཅག་ལ་མུ་མཐུད་ནས་ཞུ་རོགས་གྱིས་ལབ་ཡིན་འདུག་ལྷན་རྒྱས་ཚོ་ལ། ལགས་སོ། ཡ་ལྷན་རྒྱས་ཚོ་ད་འབྲས་དེ་བཙུགས་ཚར་ཡིན། མནན་ཚར་ཡིན། ཀུ་ཀར་དེ་གཏོང་ན་མ། ད་ཚད་མ་ཞིག་ལྷག་སོང་ཅེས་ཚད་མ་ཅིག་མ་རེད་ལྷན་རྒྱས་ཚོ། ཡ་ལྷན་རྒྱས་ཚོ། བཙོང་ཞིག་གཏུབ་པ་བྱུག་རོ། ད་བཙོང་ཅིག་གཏུབ་ག་ཅིག་ག་ཅིག་མ་རེད་ཡ། གང་འདི་ར་ཆེ་ཅིག་ལྟ་ག་ཅིག་ད། ད་དཀོན་མཆོག་འདི་འདྲ་རེད་འདུག་ད་མི་ཚེ་ལས་འདི་གང་ཆུག་རེད་ད། ད་ཞེ་པོ་དྲན་འོང་ད་བས། ད་མོ་རང་ཞེ་པོ་དྲན་གྱི་འདུག་ཅེས་ད། བ་ལ་གུ་ཏོ་པ་ལི་ཀལ་ཏེ་ཧེ་ཏོ་ལུ་ཀོ་ཏ་ལམ། ཀ་ཏ་ལུ་ཏ་ཡི་ལེ་ལོ། ཀ་ཏ་ལུ་ཏ་ཡི་ལེ་ལོ། ཀུ་ཏ་ལི་ཀ་ཏམ། བ་ལ་གུ་ཏོ་པ་ལི་ཀལ་ཏེ་ཧེ་ཏོ་ལུ་ཀོ་ཏ་ལམ། སི་ཅུ་ཨེ་ཤན་འདི་ལ་གཞས་འདི་རོ་བཏང་ཡ་རེད་ད། གཞན་པ་གཞས་བཏང་ཡ་མི་འདུག་ཡ་ཅེ། འོ་ཙི་ལ། ད་ཞེ་པོ་ཅིག་བཟོ་དགོས་བསམ་གྱི་འདུག་སྟེ། ག་རེ་བཟོ་དགོས་ཧ་གོ་མི་འདུག་བཟོས་ཀྱང་མི་འདུག་ཡ། གཞན་པ་ག་རེ་བཟོ་དགོས་ཡ་ཚུགས་མི་འདུག་ཅེ་ལྷན་རྒྱས་ཚོ་ལགས་སོ། ཨོ་ལྷན་རྒྱས་ཚོ་ད། གཏུབ་སྟངས་ད་ལྟ་ཞུ་ཞུ་ཡོད་འགྲོ་ཐུབ་ལོ་ང་། ཡོད་མ་རེད་ལྷན་རྒྱས་ཚོ་ད། ཚལ་དེ་འདྲ་གཏུབ་སྟངས་དང་ཅིག་སྣོད་སྟངས་དང་དེ་ཤེས་ང་རྒྱ་མིའི་ཟ་ཁང་ལས་ཀ་བྱེད་རྒྱུ་ཐུགས་རྗེ་བཀའ་དྲིན་འདི་ད། གཞན་པ་ཁ་ལག་བཟོས་ད་དཀོན་མཆོག་ད། མི་འདུག་ཡ། བཟའ་ཟླ་དང་ཅང་ངི་སྐྱག་ལང་བཏང་ད་མི་འདུག་ད། ད་ཞེ་པོ་དྲན་འོང་ད་ངའི་བཟའ་ཟླ་ད། མོ་རང་ཡོད་ན་ཐབས་ཟད་དཀོན་མཆོག་ཁ་ལག་ཞིམ་པོ་ཞིམ་པོ་ཁ་ལག་ཟ་སྐྱིད་པོ་ཞིག་འདོད་རེད་ད་མོ་རང་། ཡ་ལ་ར་ཧེ་ཏེ་ར་པྱ་ཨ་ཡ་ད་ར་ཧེ་ཏེ་ར་ཁ་ན། कहाँ तुम कहाँ हम कैसे बनाए ऐसे खाना अब हम क्या करें ओ बता ओ याद आ रहा है तेरा प्यार। འོ་ད་ཕྱི་དྲགས་ས་རེད་ལྷན་རྒྱས་ཚོ། རྗེས་ལ་ཡིན་འདུག་ལོ། ཁ་ལག་མགྱོགས་མགྱོགས་མ་ཟོས་ན་ཡང་སྤུ་གུ་སློབ་གྲྭ་ལེན་ག་འགྲོ་རེད་འདུག་ཅེས་ལྷན་རྒྱས་ཚོ། རྗེས་ལ་མཇལ་ཆོག་ཏོག་ཞུ་གནང་དང་དགོངས་འགལ་མེད་ཞུ། འོ་ལགས་སོ། मैं तो आरती उतारूं रे मेरे बीबी का, मेरे बीबी का। मैं तो आरती उतारूं रे मेरे बीबी का, मेरे बीबी का। འདི་ནི་ཡ་ཅི་འདི་ན་སྙིང་རྗེ་ཡུ་ཊུབ་པ་ནང་མི་འདི་ཚོས་མཆན་བྲིས་མཁན་མང་པོ་སོང་འདུག་ང་ལ། གཞས་དཔེ་ཡག་པོ་འཁྲབ་ཀྱི་འདུག་སྐུ་མཁྱེན། གཞས་དེ་ག་འདྲས་འཁྲབ་སྟངས་བསླབ་རོགས་བྱེད་དང་ལབ་མཁན་མང་པོ་ཞིག་འདུག་འདི་ངས་རྗེས་མ་བསླབ་ཀྱི་ཡིན་ད་ལོ་ལྷན་རྒྱས་ཚོ། ཨོ། ངས་གཏོང་རྩིས་འདུག་ལྷན་རྒྱས་ཚོ། ངས་གཏོང་རྩིས་འདུག་ཏོག་ཙམ་སྒུག་ཨ་ལོ། དགོངས་འགལ་མེད་ཞུ་ལྷན་རྒྱས་ཚོ། ངས་འདི་གཏོང་ཐག་བྱས་ར། ཨོ་ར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 ོ། གཏོང་རྩིས་འགྲོ་བྱེད་ད་ལྷན་རྒྱས་ཚོ། བྱེད་ད་ལྷན་རྒྱས་ཚོ་ལ་ངས་གཞས་དེ་འཁྲབ་སྟངས་འདི་རྗེས་མ་བསླབ་པ་ཡིན་ད་ལོ། གཞས་འཁྲབ་པའི་ལས་སླ་པོ་ཞིག་ཡོད་མ་རེད། ཡ་རྣམ་འགྱུར་དེ་ཚང་མ་གཅིག་པུ་ཞིག་སང་འགྲོ་གི་དཔེ་གལ་ཆེན་པོ་རེད་ཅེས་ལབ་དགོས་ངས་ལྷན་རྒྱས་ཚོ། འོ་ལགས་སོ། My goodness. Burning here. मैं तो आरती उतारूं रे मेरे बीबी का, मेरे बीबी का। तेरा साथ है तो। སྤུན་ཟླ་ཚོ། ད་ངེད་ཀྱི་དཱལ་ཚོས་ཡིན་པ། དེས་གར་པ་འགྲོ་ཆ་ཤ་ཆེ་དཱལ། ཁ་ཕྲན་ཚེ་ཆུ་ཉུང་ཕྲན་ཅིག་ཡིན་ས་རེད། ད་དཱལ་ཚར་བ་འགྲོ་རེད། ག་ལ་གང་འཚམ་འགྲོ་ཞིག་ལྷན་རྒྱས་ཚོ། ད་ཟླ་བ་ལེན་ག་འགྲོ་རན་ཤག་ང་། ཟླ་བ་སློབ་གྲྭ་གྲོལ་འགྲོ་གི་འདུག་འོ་འདི་གི། ད་ཡང་འདི་འདྲ་བོ་ཅིག་ཆགས་སོང་ཞེས་ད་རིང་ངེད་ཀྱི་དཱལ་འདི། འོ་ལགས་སོ། འདི་ནང་འདི་ངས་ཇ་ཤ་བཟོས་པ་ཡིན་ཉིན། ཇ་ཤ་ལྷག་དེ་ཡོད། འབྲས་དེ་ལྷག་སོང་། ཇ་ཤ་ལྷག་སོང་། འོ་ཅི་ལ། འོ་ཅི་ཏམ་འདི་ལ་མང་གེ་མི་སྐད་གོ་གི་ལ་གོ་གི། འོ་ལགས་སོ། སྤུན་ཟླ་ཚོ། ད་དེ་ཟླ་བ་ལེན་ག་འགྲོ་དེ་ཟླ་བ་སློབ་གྲྭ་གྲོལ་ད་གཞིས་ཆགས་ཟིན་འགྲོ་འདུག་ཟླ་བ་ལེན་ག་འགྲོ་དེ་ཡོད་ཆེ་ཡིན་ངེད་ཅག་ལ་མུ་མཐུད་ཞུ་ཡ་ལེན་གི་ཚོ། ཨོ་བོད་མི་ད་ཚོ་ད་ཟླ་བ་ལེན་ག་ལེ་ཟླ་བ་སྒུག་བསྡད་ཡོད་དེ་ཁོ་ཤི་དེ་ཆ་ག་སློབ་གྲྭ་གྲོལ་བ་ར། ད་སྒུག་བསྡད་འདུག་ཁོ་སློབ་གྲྭ་ཕྱི་ལོགས་དེ་ལ་སྒུག་བསྡད། ཁོ་སློབ་གྲྭ་འདི་རེད། འདི་བིལ་ཌིང་ཞིག་དང་ཁོ་སློབ་གྲྭ་རེད། ཟླ་བ་སློབ་གྲྭ་འདི་རེད། བྱས་ད་ཁོ་འདི་ནས་མར་ཁྲིད་ལོས་ཟིལ་ཁྲིད་ར། ཕ་མ་ཚང་མ་དེ་ཕྱི་ལོགས་དེ་སྒུག་བསྡད་དེ་ལན་ཁྲིད་དེ་སྒུག་བསྡད་ད། ད་ལྟ་དེ་སྔ་དྲན་ཟེར་ང་ཕལ་ཆེར་ངས་ད་ཤི་དེ་ཆགས་ཟིན་གྱི་འདུག་ཁྲིད་སོ་ཟླ་བ་སློབ་ཁྲིད་ད་ཡག་པོ་ད་ལ། དེ་དེ། མགོ་ལ་ཞྭ་མོ་འཕེན་རྒྱུ་ཞིག་འདུག་མགོ་ལ་ཞྭ་མོ་འཕེན་རྒྱུ་ཞིག་འདུག་ད། ཡིབ་ལི་དེ་ཡིབ་ལི་དེ་ཞིག་དེ་དེ་ཁོ་ད་དེ་དེ་དེ། ལས་དེ་ཤེས་ཆེ་ང་ཚོ་ད་བོ་ནི་བརྩེ་བ་གི་ཧི་རོ་ཡོད་ནི་མིན་ཁོ་དེ། ད་ཁོ་དེ་ཤོ་ལེ་ཡོ་ལེ་ཡོ་དེ་ཤི་ཡ་ད་ལེན་ག་འགྲོ་ལེན་གི་ཚང་མ་ཤོ་ལེན་ཁོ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 ། ཁྲོ་ལུ་ཁོ་ལས་དེ་ཤེས་ཆེ་ལེ་བ་ད་ཁ་ལག་ཁ་རེ་གི་ཅི་ཁྲིད་ད་ཁོ་ཁྲོ་ཆེན་ཁོ། ད་དེ་ཁྲིས་སི་མཱས་གི་གྲ་སྒྲིག་གང་ལྟར་ཕྱི་ཚ་ཆ་ཅན་ལེན་གི་ད་དེ། ཟླ་བ་གི་སི་ཊེ་ཅུ་བཟོས་ནས་བཞག་བཞག་ལེན་དེ་ལ་ར་ད། ཟླ་བ་གི་སི་ཊེ་ཅུ་བཟོས་བཞག་ཅིང་། ཟླ་བ་ནི་གྲོད་ཁོག་ལྟོགས་ནས་ཁོ་བྲོས་ནས་རེ་བ་མི་འདུག་ཞེས་སློབ་གྲྭ་བྲོས་ར་ལམ་སང་ནང་ལ་ཁ་ལག་ག་རེ་མི་འདུག་ཁོ་དེ། བྲོས་འགྲོ་དེ་བཞག་ཅིང་ཟླ་བ་བྲོས་འགྲོ་དེ་བཞག་ཅིང་ཁོ་ཡ་གི། བྲོས་འགྲོ་དེ་འཇུ་ཞིང་ཁོ། ཟླ་བ། ཨ་སྟོང་ལྡན་པོ། ཁུ་ཁྲུ་ལུ། མགྱོགས་པ་ཞིག་འདུག་འདི་ག་རེ། མགྱོགས་པ་ཞིག་འདུག་ལེ་ཨ་མ་ལ་ད། མགྱོགས་པ་ཞིག་འདུག་ལེ།